ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་5པའི་ཚེས་5རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནས་ཆིབས་བསྒྱུར་བསྐྱངས་ཏེ་ཡོ་རོབ་ཀྱི་ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་རྒྱལ་ས་གྲོང་ཁྱེར་རེ་ག་རུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། དེ་རིང་ས་ཆ་དེ་ནས་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གྲོང་ཁྱེར་རེ་ག་རུ་འབྱོར་སྐབས། ཏེ་ལོ་རིན་པོ་ཆེ་གཙོ་བོར་བྱས་པའི་ལ་ཏི་ཝི་ཡ་རྒྱལ་ཁབ་ཏུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དེ་བཞིན་ར་ཤི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་འདུག་ཉིན་དེ་ནི་ལ་ཏི་ཝི་ཡ་རྒྱལ་ཁབ་ལ་རང་བཙན་ཐོབ་པའི་ཉིན་མོ་ཡང་འཁེལ་ཡོད་པ་རེད། གོང་ས་མཆོག་གིས་དེ་རིང་ནས་བཟུང་ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་རྒྱལ་ས་རེ་ག་ཡི་ནང་དུ་ཉིན་གཉིས་ཀྱི་རིང་ལ་ཤེས་རབ་སྙིང་པོ་དང་ལག་ལེན་37མའི་གསུང་ཆོས་གནང་གི་ཡོད་པ་དང་། ཐེངས་འདིའི་གསུང་ཆོས་ཡོངས་སུ་ལ་ཏི་ཝི་ཡ་གྱི་སྐད་དང་། ར་ཤི་ཡ་དང་དབྱིན་སྐད། བོད་སྐད་སོགས་སྐད་རིགས་ལྔའི་ནང་དུ་གསུང་ཆོས་ཉན་ཐུབ་ཀྱི་ཡོད་པ་མ་ཟད། ཏཱ་ལའི་བླ་མ་སྒྲ་སྒྲུབ་ཁམས་དྲ་ཚིགས་ནས་དུས་ཐོག་ཏུ་ཐད་ཀར་ལྟ་ཉན་བྱེད་ཐུབ་ཀྱི་ཡོད་པ་རེད། ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ཁོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཇོ་སེབ་ཁ་བེ་ལ་ལ་ཐུག་འཕྲད་བྱས་ཡོད་པ་དང་། ཁོང་གོ་ཤར་ཕྱོགས་ཀྱི་གྱེན་ལོག་ཚོགས་པ་ལ་ངོ་རྒོལ་དང་བདེ་སྲུང་གི་སྐོར་ལ་ཕྱོགས་གཉིས་ཀྱིས་གྲོས་བསྡུར་བྱེད་ཐུབ་པའི་རེ་བ་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་ཨ་དི་སི་ཨ་བ་ལ་རྒྱལ་ས་དུ་མ་སླེབས་གོང་ལ་ཞི་བའི་གྲོས་མོལ་བྱེད་ཆེད་ལྷོ་སུའུ་དན་གྱི་ཆབ་སྲིད་དང་དཔལ་འབྱོར་གྱི་ཉེས་ཆད་ཀྱི་སྐོར་ལ་གཏམ་བཤད་བྱས་འདུག། Is an ambitious goal. It is the right goal. ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་བཤད་པ་ཡིན་ན། ལྷོ་སུའུ་དན་གྱི་སྲིད་འཛིན་དང་གྱེན་ལོག་ཚོགས་པའི་འགོ་ཁྲིད་གཉིས་ཀྱིས་ཐད་ཀར་གྲོས་མོལ་བྱས་ནས་ཟླ་བ་ཁ་ཤས་ཀྱི་རིང་ལ་མི་གསོད་ཁྲག་སྦྱོར་བྱུང་བའི་དྲག་སྤྱོད་དེ་དག་མཇུག་སྒྲིལ་དགོས་པའི་སྐུལ་མ་བཏང་ཡོད་པ་རེད། ཟླ་བ་སྔོན་མའི་ནང་དུ་ནེ་ཇི་རི་ཡ་རྒྱལ་ཁབ་ཀྱི་བུད་མེད་སློབ་མ་276བཙན་ཁྲིད་བྱས་ཏེ་བོར་བརླག་ཏུ་ཕྱིན་པའི་གནད་དོན་དེ་དག་ལ་འགན་ཡོད་པའི་མི་དེ་དག་ཁྲིམས་ལ་སྦྱོར་བར་མུ་མཐུད་དུ་རྒྱབ་སྐྱོར་ཡོད་ཞེས་ཁས་ལེན་བྱས་འདུག། ཡང་ཁོས་ཉིན་དཀར་རེས་གཟའ་སྤེན་པའི་ཉིན་མོ་ནི་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་ཡིན་པ་དང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་མདོ་སྨད་བླ་བྲང་དགོན་པའི་གྲྭ་བ་མགོ་ལོག་འཇིགས་མེད་གསར་འགོད་པའི་དཔའ་བོའི་གཟེངས་རྟགས་འབུལ་བའི་མི་སྣའི་ཁོངས་སུ་འདེམས་ཐོན་བྱུང་འདུག། དོན་གྲུབ་དབང་ཆེན་གྱིས་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱས་ནས། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་ཏུ་བོད་མི་རྣམས་ལ་དཀའ་སྡུག་འཕྲད་བཞིན་ཡོད་པ་དེ་ཕྱིར་འདོན་བྱེད་སྐབས། མགོ་ལོག་འཇིགས་མེད་ཀྱིས་རང་གི་སྲོག་གི་ཉེན་ཁ་ལ་མ་འཛེམས་པར་མཐུན་འགྱུར་རོགས་རམ་བྱས་པའི་ཉེས་མིང་འོག་སྲོག་ཁྲིམས་ཕོག་ནས་ད་ལྟ་བཙོན་དུ་བཅུག་ཡོད་ཅིང་། ཐེངས་འདིར་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་མགོ་ལོག་འཇིགས་མེད་ཀྱི་ཞུམ་པ་མེད་པའི་སྙིང་སྟོབས་ལ་བསྔགས་བརྗོད་བྱས་ཤིང་། ཁོང་དང་འདྲ་བའི་འཛམ་གླིང་གི་མི་སྣ་100ལ་དཔའ་བོའི་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ་དང་། མགོ་ལོག་འཇིགས་མེད་དེའི་ཁོངས་སུ་འདེམས་ཐོན་བྱུང་འདུག། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སྒྲ་ལེ་རོལ་གྱིས་བཤད་པ་ལྟར་ན། ཁོང་རྣམ་པས་དཔའ་མཛངས་ཆེན་པོའི་སྒོ་ནས་དངོས་ཡོད་ཀྱི་གནས་ཚུལ་རྣམས་གསར་འགྱུར་བརྒྱུད་ལམ་དང་དྲ་རྒྱ་སོགས་སུ་སྤེལ་བའི་བྱས་རྗེས་དེ་ངོས་འཛིན་བྱེད་ཆེད་གཟེངས་རྟགས་དེ་འབུལ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། དེ་རིང་ཨ་རི་དང་ཧྥི་ལི་ཕིན་གཉིས་ཀྱིས་ལོ་རེའི་དམག་སྦྱོང་འགོ་འཛུགས་བྱས་ཡོད་པ་དང་། ཐེངས་འདིའི་དམག་སྦྱོང་འདི་ནི་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་ཇེ་ཆེར་འགྲོ་བཞིན་པ་དེ་ལ་དམིགས་ནས་ཉིན་10ཡི་རིང་ལ་དམག་སྦྱོང་བྱེད་རྒྱུ་ཡིན་པ་རེད། ཐེངས་འདིའི་དམག་སྦྱོང་འདིའི་མིང་ལ་སྦ་ལེ་ཁེ་ཁྲོན་ཟེར་གྱིན་ཡོད་པ་དང་། དེའི་རྒྱུ་མཚན་ནི་དཔུང་པ་མཉམ་གཤིབ་ཅེས་པའི་དོན་ཡིན་པ་དང་། གཙོ་བོ་རྒྱ་མཚོའི་ཞི་བདེ་དང་བདེ་སྲུང་གི་སྐོར་ལ་ཁ་ཕྱོགས་ཡོད་པ་རེད། ཧྥི་ལི་ཕིན་གྱི་ཕྱི་སྲིད་དྲུང་ཆེ་ཨ་བར་ཁྲི་གྱིས་སྐབས་དེར་གཏམ་བཤད་གནང་སྐབས། ཉེ་བའི་ལོ་ཤས་ཀྱི་ནང་ལ་ཨེ་ཤ་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པ་དང་། དྲག་ཤུགས་ཅན་ཁག་ཅིག་གིས་ཁྲིམས་དང་ཆིངས་ཡིག་རྩིས་མེད་བཏང་ནས་མངའ་ཁུལ་དེའི་ཞི་བདེ་དང་སྲ་བརྟན་ལ་འགྱུར་བ་གཏོང་གི་འདུག་ཅེས་བརྗོད་ཡོད་པ་རེད། Undermining the rule of law. Aggressive patterns of behavior aimed at changing the status quo threaten peace and stability in the region. བདུན་ཕྲག་སྔོན་མའི་ནང་དུ་ཨ་རི་དང་ཧྥི་ལི་ཕིན་གཉིས་ཀྱིས་རྒྱལ་སྲུང་སྐོར་གྱི་ཆིངས་ཡིག་ཞིག་བཞག་ཡོད་པ་དང་། ཆིངས་ཡིག་དེའི་རྐྱེན་གྱིས་ཧྥི་ལི་ཕིན་གྱི་མངའ་ཁུལ་ནས་ཨ་རིའི་དམག་གི་གཞི་རྒྱ་ཇེ་ཆེར་འགྲོ་རྒྱུ་ཡིན་འདུག། ལྷོ་ཨ་མི་རི་ཀའི་པ་ན་མ་རྒྱལ་ཁབ་ཀྱི་སྲིད་འཛིན་འོས་བསྡུ་བྱས་ནས་སྲིད་འཛིན་གཞོན་པ་ལ་སྲིད་འཛིན་གྱི་འོས་ཤོག་ཐོབ་འདུག། སྲིད་འཛིན་རི་ཁར་རྡོ་ལ་ཆབ་སྲིད་ཀྱི་སྒོ་ནས་རྒྱང་ཐག་རིང་དུ་བཏང་བའི་ཇོན་ཁར་ལོ་སི་ལ་འོས་ཤོག་གི་རྒྱལ་ཁ་ཐོབ་སྟེ། ཁ་སང་རེས་གཟའ་ཉི་མའི་ཉིན་ཁྱབ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་འོས་འདེམས་བྱེད་ཡུལ་དུ་ཇོན་ཁར་ལོ་སི་ཡིས་གཏམ་བཤད་བྱས་ནས། ང་ལ་རྒྱབ་སྐྱོར་ཡོད་མཁན་དང་ང་ལ་རྒྱབ་སྐྱོར་མེད་མཁན་ཚང་མས་ང་ཚོའི་རྒྱལ་ཁབ་གཅིག་ཡིན་པ། ང་ཚོ་མི་གཅིག་ཡིན་པ་ངེས་པར་དུ་ཤེས་དགོས་ལ། ཆབ་སྲིད་ཚོགས་པ་རྣམས་ཀྱིས་དར་ཆ་མར་ཕབ་ནས། པ་ན་མ་རྒྱལ་ཁབ་ཀྱི་དར་ཆ་པ་ན་མ་མི་དམངས་ཀྱི་ཆེད་དུ་ཡར་བསྒྲེང་དགོས་ཞེས་སྲིད་འཛིན་འོས་འདེམས་ཐོབ་པའི་མཛད་སྒོའི་སྟེང་དུ་གཏམ་བཤད་བྱས་འདུག། པ་ན་མ་རྒྱལ་ཁབ་ནི་ཚོང་ལམ་གྱི་ལྟེ་གནས་ཆེན་པོ་ཞིག་ཡིན་ཞིང་། པ་ན་མ་ཁི་ནེལ་ཟེར་བའི་མིས་བཟོས་ཡུར་བ་ཆེན་པོ་ཞིག་ཡོད་པ་དེས་ཞི་བདེ་རྒྱ་མཚོ་དང་ཨ་ཊ་ལན་ཊིག་གི་རྒྱ་མཚོ་གཉིས་མཐུད་ཡོད་སྟབས། པ་ན་མ་རྒྱལ་ཁབ་ནི་ཚོང་ལམ་གལ་ཆེན་ཞིག་ཆགས་ཡོད་སྟབས། ཚོང་ལས་དང་དངུལ་ཁང་ལ་བརྟེན་པའི་རྒྱལ་ཁབ་ཞིག་ཆགས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།